འདས་ཟིན་པའི་གི་མི་ལོ་67གྱི་ཉི་མ་དེ་རིང་དེ། ཕ་ས་ཁྲག་དྲི་བྲོ་གི་ཉིན་མོ་རེད་ལ། དཔའ་བོ་དཔའ་མོ་གི་ཟུངས་ཁྲག་མཚོ་མོ་ཇི་བཞིན་རོ་ཡི་རི་རབ་བརྩི་བའི་གི་ཉིན་མོ་དེ་དེ་རིང་རེད། ང་ཚོ་ཧྥ་རན་སི་རང་དབང་ཐང་ཆེན་ནས་ད་ང་ཚོ་འདི་སྦ་སི་ཏིལ་བར་དུ་ང་ཚོ་འདུག་བྱས་ནས་ཨ་ནི་དེ་རིང་ང་ཚོ་ལས་འགུལ་འདི་ཞུགས་པའི་གི། དྲན་དང་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ངའི་གསུམ་བཅུའི་དུས་དྲན་ཕྱི་ལོ་1959འི་སྤྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་མི་མང་གང་འདྲ་ཅིག་འཛོམས་ཡོད་མེད། གང་འདྲ་ཅིག་ལངས་ཡོད་མེད། Comme les autres pour le peuple tibétain. C'est une journée de mémoire, de douleur, mais aussi de courage et de dignité. Le 10 mars is not just a date on a calendar for us Tibetans. It is a day carved into our history, written with courage, sacrifice, and an unbreakable spirit. China is the killer! What do you want? We want freedom! What do you want? We want freedom! འདས་ཟིན་པའི་གི་མི་ལོ་67གྱི་ཉི་མ་དེ་རིང་དེ། ཕ་ས་ཁྲག་དྲི་བྲོ་གི་ཉིན་མོ་རེད་ལ། དཔའ་བོ་དཔའ་མོ་གི་ཟུངས་ཁྲག་མཚོ་མོ་ཇི་བཞིན་རོ་ཡི་རི་རབ་བརྩི་བའི་གི་ཉིན་མོ་དེ་དེ་རིང་རེད། འདས་ཟིན་པའི་གི་མི་ལོ་67གྱི་ཉི་མ་དེ་རིང་དེ། ངའི་མེས་པོའི་གི་མཁར་རྫོང་དེ་གས་ཆག་ཤོར་གི་ཉིན་མོ་རེད་ལ། ང་ཁྱེད་ང་ཚོ་ཚང་མའི་གི་ཤ་ཁྲག་གཅིག་པའི་གི་དཔའ་བོ་ཁྲི་ཚོ་མང་པོའི་གི་སྲོག་ཤོར་བའི་གི་ཉིན་མོ་དེ་དེ་རིང་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་དེ་རིང་དེ་རུ་ཡོང་དགོས་པའི་གི་རྒྱུ་མཚན་འདི་ཡང་ད་ག་རང་རེད། འདས་ཟིན་པའི་གི་མི་ལོ་67གྱི་ཉི་མ་དེ་རིང་དེ། མི་གཤིས་དར་གྱི་ཕ་སྲས་མོ་ལ་ཐུག་སྟེ། ཆོས་དང་རིག་གཞུང་ནུབ་པའི་གྱོང་གུད་ཡོད་རེད་ལ། ཕ་དང་མ་ལོ་ཟེར་བའི་ཕམ་ཁ། གཞིས་བྱེས་ཁ་བྲལ་བཏང་བའི་གི་ན་ཟུག་དེ་ཁྱོད་ཚོ་ལ་ཡོད་པས། ཁྱོད་ཚོ་ལ་ན་ཟུག་དེ་ཡོད་མེད། འདས་ཟིན་པའི་གི་མི་ལོ་67གྱི་ཉི་མ་དེ་རིང་དེ། བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་ལ་ཆག་གྲུམ་ཆེན་པོ་དང་བརྡབ་གསིག་ཆེན་པོ་བསྐུལ་བའི་གི་ཉི་མ་དེ་དེ་རིང་རེད་ལ། ང་རང་ཚོ་བོད་མི་ཙམ་མ་ཡིན་པ་མཐོ་སྒང་གི་ཚང་འདི་ས་སྟེང་ཡོད་ཚད་གཏེར་གྱིས་ཁེངས། ས་སྒང་ཡོད་ཚད་སྨན་རྩྭས་ཁེངས། ངའི་ཡིད་དུ་ཡོང་བའི་གི་ཕ་ཡུལ་གངས་ལྗོངས་ཀྱི་མཛེས་སྡུག་འདི་དེ་རིང་མཛེས་སྡུག་ཡོད་ཚད་བཅོམ་པའི་གི་ཉིན་མོ་འདི་དེ་རིང་རེད། རེད་པས་མ་རེད་པས་ལགས། ང་ཚོ་བོད་མི་ཙམ་མ་ཡིན་པ་བོད་གངས་ཅན་ལྗོངས་ཀྱི་ས་ཐོག་ཏུ་གནས་པའི་གི་སེམས་ཅན་ཐམས་ཅད་ཀྱི་རང་དབང་ལ་ཐོག་ཐུག་བྱུང་བའི་གི་ཉིན་མོ་དེ་དེ་རིང་ནས་འགོ་བཙུགས་པ་རེད། རེད་པས་མ་རེད་པས། དོན་ཚན་གཉིས་པ་དེ། སྤྱི་ལོ་1959འི་ལོ་ཟླ་བ་3པའི་གི་ཚེས་10དེ། ག་འདྲས་སེ་འགོ་བཙུགས་རེད་པས། ལོ་རྒྱུས་གཏིང་ཟབ་པོའི་གི་ཐོག་ནས་མདོར་ཙམ་ཅིག་ཞུས་པ་ཡིན་ན། ང་རང་ཚོའི་ལོ་རྒྱུས་ཀྱི་མི་སྣ་ཁ་ཤས་ཤིག་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དང་པོ་དེ། སྐུ་སྲུང་བ། སྟག་སྣ་ཕུན་ཚོགས་བཀྲ་ཤིས། སྤྱི་ལོ་1900། ཟླ་བ་3པའི་གི་ཚེས་9ཉིན་དེ་མདང་དགོང་དེ། རྒྱ་ནག་གི་བཅིངས་འགྲོལ་དམག་སྒར་ལ་སྐད་བཏང་བྱས་ག་རེ་ཞུས་པ་རེད་ལབ་ན། བཅིངས་འགྲོལ་དམག་མི་གིས་ང་ཚོ་ལ་བརྙས་བཅོས་དང་ང་ཚོ་ལ་སྡིགས་ར་བཏང་བྱས། ཁྱོད་རང་ངས་སྐད་བཏང་བྱས་བརྙས་བཅོས་ནས་མ་ཡོང་བྱས་ག་རེ་བྱེད་ག། སང་ཉིན་དེ་ཏཱ་ལའི་བླ་མ་རྒྱ་ནག་གི་དམག་སྒར་ལ་སྐད་བཏང་གི་རེད། ཁྱེད་ཧ་གོ་མ་སོང་ཡ་ཟེར། ཁོ་ལ་སྐུ་དྲག་ང་རང་ཚོའི་གི་གསུང་སྒྱུར་སྐུ་སྲུང་བ་སྐུ་ངོ་སྟག་ལྷ་རིན་པོ་ཆེ་ལ་ཨ་ནི་ག་བྱས་ནས་བཤད་བཤད་བཏང་རེད། སྐབས་དེ་དུས་ཙམ་པ་ལ་ངས་ཧ་གོ་མ་སོང་། ཁྱེད་རང་བཀའ་ག་རེ་མངགས་ཡ་ཡོད་པ་ཡིན་ན་ང་ལ་ལབ་དང་ཟེར་དུས་ཙམ་པ་ལ། སང་ཉིན་ཏཱ་ལའི་བླ་མ་སྤྱི་ཟླ་3པའི་ཚེས་10དེ་ལ་རྒྱ་ནག་དམག་སྒར་ལ་མགྲོན་པོ་ལ་སྐད་བཏང་ཡ་རེད། སྐབས་དེ་དུས་ཙམ་པ་ནམ་རྒྱུན་ནང་བཞིན་གྱི་བོད་དམག་ཚོ་སུ་ཡང་ཁྲིད་མ་ཡོང་རོགས་གྱིས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་སྐུ་སྲུང་བ་20ལྷག་ཙམ་ཅིག་ཡོད་རེད། 59འི་ལོ་ལ། དེ་ཚོ་ཡང་སུ་ཡང་ཁྲིད་མ་ཡོང་རོགས་གྱིས། ད་ག་ནང་བཞིན་གྱི་སྐུ་ཕྱྭ་དེ་ཚོ་ཡང་ཁྲིད་མ་ཡོང་རོགས་གྱིས། གལ་སྲིད་གཅིག་གཉིས་ཀྱིས་ཁྲིད་པ་ཡིན་ན་མེ་མདའ་སོགས་ཀྱི་གོ་མཚོན་གཅིག་ཀྱང་ཁྲིད་མ་ཡོང་རོགས་གྱིས། དེའི་གི་སྐད་ཆ་དེ་འཇིགས་སྣང་ཆེན་པོ་སྐྱེས་ཏེ། 1959འི་ཟླ་བ་3པའི་གི་ཚེས་10ད་རང་ཞོགས་ཀའི་ཆུ་ཚོད་5པ་ལ། ནོར་བུ་གླིང་ཁ་མཐའ་བསྐོར་བྱས་བོད་མི་ཚོས་ག་རེ་གསུངས་རེད་ལབ་ན། རྒྱལ་བ་རིན་པོ་ཆེ་རྒྱ་ནག་དམག་སྒར་ལ་མ་ཕེབས་རོགས་བྱེད་ཟེར་གི། དེ་རིང་ང་ཚོ་དེ་ཡར་འཛོམས་དགོས་ཡ་གི་ཉིན་མོ་དེ་དེ་རིང་དྲན་གསོ་བྱེད་ཀྱི་ཡོད་རེད། དེ་ང་ཚོ་ཤེས་དགོས་རེད། དོན་ཚན་གཉིས་པ་དེ། སྐུ་སྲུང་བ་མདའ་དཔོན་ཆེན་མོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ག་རེ་གསུངས་རེད་ལབ་ན། བྱས་ན་ཟེར། ཁོང་གིས་རིག་པ་བཏང་བྱས་བྱས་ན། དེ་རིང་འདིར་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་ཡིན་པ་ཡིན་ན། ཁྱེད་རང་ཚོ་བཅིངས་འགྲོལ་དམག་མི་ཚོས་གྲ་སྒྲིག་ག་རེ་ཡོད་པས། གྲ་སྒྲིག་བསྟན་ཡ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གཟིགས་མོ་ག་རེ་གྲ་སྒྲིག་ཡོད་པས་ཟེར་བསྟན་དང་། བསྟན་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ག་བ་རེད་པས་ཟེར་བསྟན་ཡ་ཡོད་མ་རེད། ཁ་སྐྱེངས་པོའི་ངང་ནས་ཁོང་ཚོ་སྡོད་ཀྱི་སྡོད་རེད། ད་ག་རང་རེད། དེའི་གི་སྐད་ཆ་དེ། བོད་ཀྱི་ལྷ་ས་ལ་རླུང་ལྟར་ཁྱབ་བྱས། ཨ་ནི་ལྷ་སའི་བོད་མི་ཁྲི་ཚོ་མང་པོ་ད་རང་ཞོགས་ཀའི་ཆུ་ཚོད་5པའི་གི་ཐོག་ལ། ཨ་ནི་ཡར་ལངས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམག་སྒར་ལ་མ་ཕེབས་རོགས་གྱིས་ཟེར་ཞུ་དུས་དེ་བསྟན་པའི་ཐོག་ནས་བོད་མི་ཁྲི་ཚོ་མང་པོ་གིས་རྒྱ་ནག་གི་ཡིག་ཆ་དང་གཏུགས་བྱས་ཞུས་པ་ཡིན་ན། ལོ་རྒྱུས་ཀྱི་ཡིག་ཆ་དང་གཏུགས་བྱས་ཞུས་པ་ཡིན་ན་བོད་མི་སྟོང་ཕྲག་8ཀྱི་ཚེ་སྲོག་ཤོར་རེད། དེ་ཡང་སུས་ག་རེ་ཤོར་རེད་ལབ་ན་བཙན་རྒྱལ་དམག་མི་གི་དགྲ་བོའི་གི་མེ་མདའ་གི་སོ་ཁ་རུ་ཤོར་རེད། འདི་ང་ཚོ་མི་རེ་རེ་ངོས་ངོས་རེད། དེ་རིང་སེམས་ནང་ལ་དྲན་དགོས་རེད། དེ་རིང་ང་ཚོ་དགའ་དགའ་སྤྲོ་སྤྲོ་གི་ངོས་ནས་དེ་ཡ་གད་མོ་ཤོར་ཡ་དང་དེ་ཡ་འཛུམ་ཤིག་ཤིག་དེ་ཡ་གཞས་བཏང་ཡ་འདི་འདྲ་ཞིག་ག་ཡོང་ཡོད་མ་རེད། ན་ཟུག་དེ་དྲན་པའི་གི་ཐོག་ནས་ང་ཚོ་སེམས་ཚོར་དེ་བཤད་དགོས་ཀྱི་ཡོད་རེད། རྗེས་དྲན་དེ་ཞུ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་དེའི་ཉིན་མོ་དེ་ལ། བཀའ་བློན་ཟུར་ཁང་བ་མཆོག་གིས་ད་ཁྱེད་རང་ཚོ་དེ་འདྲ་མ་བྱེད་རོགས་གྱིས། བཀའ་བློན་ཟུར་ཁང་བ་མཆོག་གིས་འདི་ཁྱེད་རང་ཚོ་ཕར་སོ་སོའི་ས་གནས་ལ་འཁྱེར་རོགས་གྱིས། ཁྱེད་རང་ཚོ་ཚང་མའི་སྲོག་ལ་ཉེན་ཁ་ཡོད་རེད་ཟེར་གིན་ཟེར་གིན་ལ་བོད་མི་སུ་གང་ཞིག་གིས་མ་ཉན་པའི་ཐོག་ནས་དཔའ་དང་འཛེམ་མེད་ཀྱི་ཐོག་ནས་དཔའ་ངར་ཞུམ་མེད་ཀྱི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་ཉམས་པ་མེད་པའི་བློ་ཁོག་ཏུ་གིས་བྱས་བོད་མི་ས་ཡ་6གི་སྲོག་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་ནག་དམག་སྒར་ལ་མ་ཕེབས་རོགས་བྱེད་ཟེར། ཁོང་གི་སྐུ་ཕྱྭ་ལ་ཉེན་ཁ་མཐོང་སྟེ་སྲུང་སྐྱོབ་བྱས་རེད། དེའི་ཉིན་རྒྱབ་ནས་རྒྱ་ནག་གིས་དྲག་གནོན་བྱས་བྱས་མེ་མདའ་ཆར་པ་བབས་པ་བརྒྱབ་བྱས་བོད་མི་ཁྲི་ཚོ་སྟོང་ཕྲག་8དེ་དེ་དུས་ག་ནས་དམར་གསོད་བཏང་རེད། དེ་གཅིག་བྱས། དེ་ནས་མགྲོན་གཉེར་ཆེན་པོ། མགྲོན་གཉེར་ཆེན་པོ། ད་ག་ནང་བཞིན་གྱི་ཕ་ལྷ་བ་བསོད་ནམས་སྟོབས་ལྡན་ལགས་ཀྱིས། ཕ་ལྷ་བ་དང་ནི་ཐུབ་བསྟན་ཡོན་ཏན་ལགས་ཀྱིས་ག་རེ་གསུངས་རེད་ལབ་ན་གྲོས་གཞི་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཕྱི་ལོགས་ལ་ཕེབས་ན་མ་གཏོགས་འགྲིག་ས་མ་རེད་ཟེར་གྲོས་གཞི་དང་པོ་བཏོན་མཁན་དེ་ཁོང་རེད། ད་ང་དུས་ཚོད་མང་པོ་མདོར་བསྡུས་ཞུ་ཡིན། དེ་ནས་སྐུ་ངོ་ཀུན་བདེ་ལེགས་འོད་ཟེར་རྒྱལ་མཚན་དང་ད་ག་ནང་བཞིན་གྲྭ་བཞི་དམག་སྒར་གྱི་བརྒྱ་དཔོན་སྐུ་ངོ་སྐལ་བཟང་དགྲ་འདུལ་ལགས་ཁོང་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་གྱི་ས་མཚམས་བར་དུ་གདན་འདྲེན་ཞུས་ཡོད་རེད། མི་སྣ་དེ་ཚོ་ང་ཚོ་མཉམ་དུ་ལ་དེ་རིང་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། ཁོང་ཚོ་འཛམ་བུ་གླིང་འདིའི་སྒང་ནས་ཕེབས་ཚར་རེད། ཡིན་ན་ང་ཚོ་མཉམ་དུ་ལ་རྗེས་དྲན་ཞུ་དགོས་ཀྱི་ཡོད་རེད་ཟེར་འདི་གཅིག་ཡིན། ད་དེ་ནས་ཟླ་བ་3པའི་གི་ཚེས་16གི་ཉིན་འདི་ལ་རྒྱ་ནག་གི་དམག་སྒར་གྱི་བཅིངས་འགྲོལ་དམག་མི་གི་དམག་སྤྱི་ཐན་གོ་སན་ཟེར་ཁོ་ལ་རྒྱལ་བ་ཡིད་བཞིན་ནོར་བུ་གིས་ཡི་གེ་ཅིག་བཏང་རེད། བོད་ནང་གི་མི་གསོད་ཁྲག་སྦྱོར་དེ་ཚོ་མཚམས་འཇོག་བྱེད་ཀྱི་ཡོད། བོད་རྒྱ་ཞི་མོལ་དགོས་ཀྱི་ཡོད་ཟེར་ང་ཚོ་སྐད་ཆ་བཤད་དགོས། ཐན་གོ་སན་གྱིས་དེ་ལས་ལྡོག་སྟེ་ནོར་བུ་གླིང་ག་སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་མེ་ཏོག་གི་རྫས་མདེལ་ཐེངས་འགའ་ཤས་ཤིག་འཕེན་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཉེན་ཁ་ཚ་རུ་ཚ་རུ་འགྲོ་དུས་ཙམ་པ་ལ་ད་ག་རེ་གསུངས་རེད་ལབ་ན། སྐུ་ངོ་ད་ལྟ་རྟ་ར་བ་དང་ད་ག་ནང་བཞིན་གྱི་ང་རང་ཚོའི་ད་ལྟ་ཀུན་བདེ་གླིང་སྐུ་ངོ་འོད་ཟེར་རྒྱལ་མཚན་བཅས་ད་ག་ནང་བཞིན་གྱི་ཀུན་བདེ་གྲྭ་བཞི་དམག་སྒར་གྱི་བརྒྱ་དཔོན་སྐུ་ངོ་སྐལ་བཟང་དགྲ་འདུལ་ལགས་སོགས་ཀྱིས་སྣེ་ཁྲིད་པའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཆིབས་རྟ་བརྒྱུད་བྱས་སྤྱི་ལོ་1959ཟླ་བ་3པའི་གི་ཚེས་17གྱི་མཚན་མོའི་ཆུ་ཚོད་10པ་ལ་ཆུ་ཚོད་ཀྱི་ཚག་སྒྲ་དང་ད་ག་ནང་བཞིན་རྐང་པའི་གི་རྡོག་སྒྲ་མཉམ་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱ་གར་ལ་གདན་འདྲེན་ཞུ་ཡ་དེ་འདི་ནས་འགོ་བཙུགས་རེད། ད་མི་སྣ་དེ་ཚོ་བཀའ་དྲིན་ཆེན་པོ་རེད། ད་ལྟ་ཁོ་ཚོ་བཞུགས་ཡོད་མ་རེད། ང་ཚོས་དེ་རིང་གི་ཉིན་མོ་འདི་དྲན་དགོས་ཀྱི་ཡོད་རེད། འོ་འདི་ངས་རྣམ་པ་ཚོ་ལ་གཅིག་ཞུ་ན་བསམ་སོང་། དེ་ནས་སྤྱི་ལོ་1900ཟླ་བ་3པའི་གི་ཚེས་20གི་ཉིན་འདི་ལ་ཕྱི་ལོགས་ཀྱི་གསར་འགོད་གསར་ཁང་ཟེར་ན་རེད། རྒྱ་གར་གྱི་གི་ད་ལྟ་ཀ་ལི་ཀ་ཏ་ལ་ཉིན་རེ་གི་ཚགས་ཤོག་ནང་ནས་ག་རེ་བཀོད་རེད་ལབ་ན། བོད་ནང་ལ་ཟིང་འཁྲུག་ཤུགས་ཆེན་པོ་བྱུང་བཞག་བོད་ཀྱི་རང་དབང་དང་བོད་ཀྱི་བདེན་དོན་གྱི་ཆེད་དུ་བོད་མི་གི་གྱེན་ལོག་ཤུགས་ཆེན་པོ་བྱུང་བཞག་ཡིན་ན་ཡང་གྱེན་ལོག་ཤུགས་ཆེ་ཤོས་བྱུང་ས་དེ་བོད་ཀྱི་ཕོ་བྲང་པོ་ཏ་ལའི་གི་མདུན་ཐང་ན་ཨ་ནི་བོད་མི་ཁྲི་ཚོ་མང་པོ་གི་ཚེ་སྲོག་ཤོར་བཞག་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ཉེན་གཡོལ་ལ་ཕེབས་ཡོད་པ་དང་བོད་མི་དང་བོད་ནང་ལ་བཞུགས་ཡོད་པ་དང་རྒྱ་མི་གིས་བསད་ཡོད་པ་ཧ་གོ་མ་སོང་། སྐབས་དེ་དུས་ཙམ་པ་ལ་ཚེས་20ཡིན་པ་ན་རྒྱ་མིས་ཧ་མ་གོ་བྱས། ཁོང་ཚོས་ཀྱིས་ག་རེ་བྱས་རེད་ལབ་ན། སྐུ་ངོ་བྱམས་པ་བསྟན་འཛིན་ལགས། སྐབས་དེ་དུས་ཀ་ནི་ག་རེ་རེད་ལབ་ན་ཁོང་བོད་གཞུང་གི་ཨ་ནི་དྲུང་ཆེ་ཅིག་རེད་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ན། པོ་ཏ་ལ་ལ་ད་ག་ནང་བཞིན་གྱི་ང་ཚོ་ནོར་བུ་གླིང་ག་ལ་མེ་སྒྱོགས་མང་པོ་འཕེན་བྱས་སྒོ་རིགས་ཚང་མ་ཚུར་ཟིན་བྱས་སུ་ཡོད་མེད་ལྟ་གི་འདུག་ཟེར་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་ག་མི་འདུག་འདི་འདྲས་སུ་རྩད་གཅོད་བྱས་རེད། ཨོ་མའོ་ཙེ་ཏུང་གིས་ཏཱ་ལའི་བླ་མའི་གི་ཨ་ནི་གང་ཟེར་རེད་ད་ཕུང་པོ་ལབ་རེད་བ། ཨོ་འདི་འདུག་ག་མི་འདུག་ཟེར་འདི་འདྲས་སུ་ཅིག་རྩད་གཅོད་བྱས། ད་ཏཱ་ལའི་བླ་མ་བྲོས་ཚར་ཤག་ཟེར་དུས་ཙམ་པ་ལ་ཁོ་ཡིས་ད་ཁྱེད་རང་ཤོར་ཚར་རེད། ད་བོད་འདི་ཕམ་ཡོད་མ་རེད། བོད་འདི་ཐོབ་ཚར་རེད། ང་ཚོ་ཤོར་ཚར་རེད། ཨོ་འདི་འདྲས་ཟེར་འདི་ཚོ་ལོ་རྒྱུས་འདི་ཚོ་ཡག་པོ་ཅིག་ཧ་གོ་གི་ཡོད་རེད་ཟེར་འདི་འདྲས་ཅིག་གཅིག་བྱས། ད་ངས་དུས་ཚོད་མེད་དུས་ཙམ་པ་ལ། རྒྱ་མི་གིས་ག་དུས་ཧ་གོ་རེད་ལབ་ན་1959ཟླ་བ་3པའི་ཚེས་22ཉིན་འདི་ཡང་ཧ་གོ་བྱས། ཨ་ནི་ཁོང་ཚོས་ག་རེ་བཤད་རེད་ལབ་ན། བོད་ལྷ་ས་ལ་དྲག་རྒོལ་བྱས་བྱས་དམག་མང་པོ་རྒྱག་བྱས་མེ་མདའ་མང་པོ་འཕེན་བྱས་ཡིད་དུ་འོང་བའི་གི་ལྷ་སའི་གི་མཚན་ལྗོངས་དང་ཉི་མའི་གི་མཛེས་སྡུག་དེ་རྒྱ་མི་གིས་ཨ་ནི་མེ་སྒྱོགས་ཀྱི་རྫས་མདེལ་འཕངས་བྱས་གང་ལྟར་ནག་རུ་རུ་དང་ཨ་ནི་གང་ས་ཐལ་བ་རྡུལ་རྡུལ་དུ་བཏང་བྱས། ཁོ་ཚོས་གསལ་བསྒྲགས་ག་རེ་བྱས་རེད་ལབ་ན། བོད་ས་གནས་སྲིད་གཞུང་ཟེར་དེ་མེད་པ་བཟོས་ཡིན། རྩ་མེད་བཟོས་ཡིན་ཟེར། ཏཱ་ལའི་བླ་མ་ནི་ཨ་ནི་སྐུ་དྲག་ཁ་ཤས་ཅིག་གིས་བཙན་བཟུང་བྱས་བཞག་ཟེར་དེ་འདྲས་སུ་གསལ་བསྒྲགས་བྱ་བ་དང་། ལྷུན་རྩེ་རྫོང་དུ་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་གསུངས་རེད་ལབ་ན། ང་རང་ཚོའི་བོད་གཞུང་ཟེར་དེ་ང་ཚོ་གིས་སླར་གསོ་བྱས་ཡིན། ད་ལྟའི་ཆ་ལ་ལྷ་ས་ནང་ལ་རྒྱ་མི་གི་དྲག་རྒོལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ང་ཚོ་གནས་སྐབས་རིང་ལྷུན་རྩེ་རྫོང་དུ་ཨ་ནི་བོད་གཞུང་ གསར་དུ་བཙུགས་བྱས། ཨ་ནི་འཛམ་བུ་གླིང་ལ་བོད་དེ་རང་དབང་གི་འཛིན་དབང་བཏང་མི་གི་རྒྱལ་ཁབ་ཡིན་ལ་སྲིད་གཞུང་གསར་པ་ཅིག་ལ་བཙུགས་ཡིན། འོ་དེ་འདྲ་ཟེར་བྱས་བྱས་ལོ་རྒྱུས་དེ་ཚོ་ཞིབ་ཚགས་པོ་བྱས་བྱས་ཧ་གོ་གི་ཡོད་རེད་བསམ་གི་འདུག་ད་དེ་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། རང་དབང་ཟེར་ཡ་དེ། རང་དབང་ཟེར་ཡ་དེ་མེད་པ་ཡིན་ན། ལག་གི་གི་དར་ལྕོག་ལྟ་བུ་རེད། དར་ལྕོག་དེ་ལོ་100བཞག་པ་ཡིན་ན་ཟད་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་ན། རླུང་མ་ཁྲོད་ཀྱི་གི་མར་མེ་ལྟ་བུ་རེད། རླུང་འཚུབ་བརྒྱབ་པ་ཡིན་ན་ཤི་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་པ་ཡིན་ན། ཤེས་རིག་གི་སེམས་ཅན་ནང་བཞིན་ཉིན་རེ་ཉིན་རེ་ཟད་འགྲོ་གི་རེད། རང་དབང་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ནམ་མཁའི་གི་སྤྲིན་པ་ནང་བཞིན་ཉིན་རེ་ཉིན་རེ་ཡལ་འགྲོ་གི་རེད། རང་དབང་ཟེར་མཁན་དེ་མེད་པ་ཡིན་ན་སྟོན་ཁའི་གི་མེ་ཏོག་ནང་བཞིན་ཨ་ནི་ས་ལ་རེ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 ་ཟད་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་རང་དབང་ཟེར་དུས་དེ་ག་འདྲ་ཞིག་ལ་གོ་དགོས་རེད་པས་ཟེར་དུས་ཙམ་པ་ལ། ང་ཚོ་བོད་མི་གི་རང་དབང་དེ་བདེ་སྐྱིད་ཀྱི་རྩ་བ་རེད། རང་དབང་ཟེར་ཡ་དེ་གཞན་གྱི་གི་བཀག་སྡོམ་མེད་པ། གཞན་གྱི་གི་ཚོད་འཛིན་མེད་པ། རང་ཉིད་ཀྱི་བསམ་བློ་གླེང་ཆོག་པ། རང་ཉིད་ཀྱི་འདོད་པ་བཤད་ཆོག་པ། ཐག་གཅོད་བྱེད་ཆོག་པ། འོ་དེ་འདྲ་ཡོད་པའི་གི་རང་ལ་དབང་བ་དེ་རང་ཉིད་ཀྱིས་ལོངས་སུ་སྤྱོད་རྒྱུ་ཡོད་པ་ཡིན་ན་རང་དབང་རེད། རང་བཙན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། རང་ཉིད་ཀྱི་ཐོབ་ཐང་དང་འགྲོ་བ་མིའི་གི་གཞི་རྩའི་གི་རྩ་འཛིན་དེ་སོ་སོའི་གི་ལོངས་སུ་སྤྱད་པའི་ཐོག་ནས་སོ་སོའི་གི་མི་རིགས་དེ་ལ་སོ་སོའི་གི་གཞུང་ཅིག་སོ་སོའི་གི་ས་གནས་ལ་ཡོད་པ་དེ་ལ་རང་བཙན་ཟེར་གྱི་ཡོད་རེད། ད་དུས་ཚོད་མང་པོ་ཅིག་མེད་པའི་ཐོག་ནས་ངས་རང་དབང་ཟེར་དེ་དཔེ་མི་སྲིད་པའི་གལ་ཆེ་བོ་རེད། རང་དབང་གི་ཆེད་དུ་ང་ཚོ་དཔའ་བོ་དཔའ་མོ་དེ་ཚོ་གི་ཚེ་སྲོག་བློས་བཏང་བྱས་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་དེ་རིང་འདིར་ཡོང་དགོས་ཡ་དེ་ཡང་རང་དབང་གི་ཆེད་དུ་རེད། མདོར་བསྡུས་ནས་ཞུ་བ་ཡིན་ན། སྟག་མོ་ཟེར་ཡ་དེ་སྟག་མོ་ལྟོགས་ཀྱང་རང་གི་ཤ་མི་ཟ། གངས་སེང་དཀར་མོ་གྲང་ཀྱང་གངས་དང་མི་འཕྲད་ཟེར་བ་ནང་བཞིན་གྱི། སྟག་མོ་ཟེར་བ་དེ་ག་ཚོད་ལྟོགས་པ་ཡིན་ན་ཡང་རང་གི་གཉེན་གཅིག་པའི་གི་སྟག་གི་ཤ་དེ་ཟ་གི་མ་རེད། གངས་སེང་དཀར་མོ་ཟེར་བ་དེ་གྲང་ངར་ག་ཚོད་ཆེ་བ་ཡིན་ན་ཡང་གངས་རི་དང་བྲལ་བྱས་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙམ་པ་ངས་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་སྒྲུབ་དགོས་ཡོད་ན། ཐེངས་དང་པོ་དེ་རྒྱལ་བ་དོན་གྱི་བདག་པོའི་གི་བཀའ་ག་རེ་ཡིན་པ་ཡིན་ན་དེའི་ཐོག་ལ་ཤར་བསྐྱོད་བྱེད་དགོས་ཡ་བྱས། གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་འདྲ་ཞིག་འདུག་དེའི་ཐོག་ནས་ཤར་བསྐྱོད་བྱེད་དགོས་ཡ་བྱས། གསུམ་པ་དེ་རང་མི་རིགས་ཀྱི་ངོ་བོ། སྐད་དང་ཡི་གེ། ད་ནང་བཞིན་གྱི་ཡི་གེ་ཀློག་ཤེས་པ། འོ་འདི་འདྲ་ཞིག་བྱེད་དགོས་ཀྱི་རེད། གལ་སྲིད་ཁྱེད་རང་བོད་པ་ཡིན་བཞིན་དུ་བོད་ཀྱི་སྐད་མི་ཤེས། བོད་ཀྱི་ཡི་གེ་ཀློག་མ་ཤེས། བོད་ཀྱི་བོད་ཡིག་འབྲི་མ་ཤེས་ན་ཁྱེད་རང་རྨས་སྐྱོན་ཆེན་པོ་ཕོག་པའི་གི་བོད་པ་ཅིག་རེད་ཅེས་ཞུ་ཡ་ཡིན། བོད་རྒྱལ་ལོ། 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 ཐུགས་རྗེ་ཆེ། ང་ཚོ་ཧྥ་རན་སི་རང་དབང་ཐང་ཆེན་ནས་ད་ང་ཚོ་འདི་སྦ་སི་ཏིལ་བར་དུ་ང་ཚོ་འདུ་བྱས་ནས་ཨ་ནི་དེ་རིང་ང་ཚོ་ལས་འགུལ་འདི་ཞུགས་པའི་གི་ང་ཚོ་ས་གནས་ཀྱི་མཛད་གཙོ་རྣམ་པ་གཙོ་བོ་གྱུར་པའི་གི་ཨ་ནི་མི་མང་ཚང་མ་འདི་ལ་གང་ལ་གང་འཚམ་ཅིག་འཛོམས་ཤག་རོ། ད་སྤྱིར་བཏང་ཡིན་ན་དེ་རིང་གསུམ་བཅུའི་དུས་དྲན་ཟེར་ཡ་དེ་ང་ཚོ་གི་ཅིག་དྲན་དགོས་ཡ་གི་གསུམ་ཟེར། སྤྱི་ཟླ་3པའི་ཚེས་3ཟེར་རོ། སྤྱི་ཟླ་3པ་ཟེར། ཨ་ནི་10ཟེར་དེ་ག་ལ་3པའི་ཚེས་10དེ་ང་ཚོ་གི་ག་དུས་ཡིན་ན་ཅིག་དྲན་པ་ངེས་དགོས་ཡ་ཅིག་གི་དོན་དག་ཆགས་ཀྱི་ཡོད་རེད། ད་ང་ཚོ་དང་པོ་ཧྥ་རན་སི་ལ་ཡོང་དུས་སྐབས་ལ་མི་རེ་རེ་གི་ངོས་ནས་བོད་པ་གི་གནས་སྟངས་ག་འདྲ་ཅིག་འགྲེལ་བཤད་བྱས་ནས་ཧྥ་རན་སི་ལ་སྐྱབས་བཅོལ་ནས་སླེབས་ཡོད་རེད་རོ། དེ་བསམ་བློ་ཅིག་བཏང་ནས་དེ་རིང་འདི་ལ་འཛོམས་ཡ་དེ་ན་ད་ཧྥ་རན་སི་ལ་ང་ཚོ་ཁྱོན་ཡོངས་ཀྱི་བཤད་པ་ཡིན་ན་མི་15000ཙམ་གྱི་ཚད་རྒྱག་གི་ཡོད་རེད། དེ་དང་ཕོག་པའི་སྒང་ནས་ང་ཚོ་འདི་ཅིག་ལྟ་དེ་རོ་ག་ཚད་ཅིག་འདུག་ད་ང་ཚོ་བོད་པ་གི་འཐབ་རྩོད་དང་ང་ཚོ་བོད་པ་གི་འགན་འཁྲི་དེ་ང་ཚོ་བོད་པ་གིས་མ་ཁུར་ན་ཨ་ནི་གཞན་པ་སུ་གིས་ཁུར་གི་རེད་ད། རོ་ཡ། ད་ཁྱེད་ཚོ་གི་བསམ་བློ་ཅིག་བཏང་དང་། རྒྱ་ནག་ལ་ད་ལྟ་མི་རབས་གཅིག་ནས་མི་རབས་གཉིས་ཀྱི་བར་ལོགས་ལ་ང་ཚོ་བོད་པ་གི་སྐད་ཡིག་དང་བོད་པ་གི་སྤྱི་དང་བསམ་བློ་ཚང་མ་འགྱུར་བ་བཏང་ཡ་གི་སྲིད་བྱུས་ལག་བསྟར་བྱས་ཚར་རེད་ད། དེ་བཞིན་དུ་ང་ཚོ་དེ་རིང་འདི་ལ་ཡོང་ནས་བཟུང་སྟེ་རོ། ཧྥ་རན་སི་ལ་ཡོང་ཚར་ནས་ད་ང་འགྲིག་ཚར་རེད་ཟེར། ང་རང་དབང་ལུང་པ་ཞིག་ལ་སླེབས་ཚར་ན་ད་ང་འགྲིག་ཚར་རེད་ཟེར་བསྡད་པ་ཡིན་ན། ད་ལྟ་བསྡད་ཀྱི་ཡོད་རེད་ད་ཡོད་མ་རེད་ར། སོ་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 གི་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་རེད་དྲན་གྱི་འདུག་ད་ངས་ཇི་ལྟར་དེ་རིང་གི་སྐད་ཆ་འདི་དོན་ཚན་གསུམ་གྱི་ཐོག་ནས་བཤད་ཀྱི་ཡིན་རོ། དོན་ཚན་དང་པོ་དེ། འཛམ་བུ་གླིང་གི་འགྱུར་ལྡོག་གཏོང་ས་ག་འདྲ་ཞིག་ཆགས་འདུག་ཚང་མ་གི་བསམ་བློ་བཏང་དང་དྲ་རྒྱ་གི་སྟེང་ད་ལྟ་ཧ་གོ་གི་རེད། ཁྱོད་དང་ང་ཟེར་ཡ་གི་དེ་ཤུགས་ཆེ་ཆེ་ནས་ད་འཛམ་བུ་གླིང་དཀའ་ངལ་གྱི་ནང་ལ་ལྷུང་བསྡད་དགོས་རེད། ཉི་མ་གཅིག་ལ་འཛམ་བུ་གླིང་དེ་དམག་འཁྲུག་ཆེན་པོ་ཞིག་གི་ནང་ལྷུང་བ་ཡིན་ན། ད་ང་ཚོ་ག་རེ་ཆགས་ཀྱི་རེད། ང་ཚོ་སྐྱིད་པོ་བྱས་ནས་བསྡད་ཡོད་རེད་པས། དེ་བསམ་བློ་ཅིག་བཏང་དགོས་རེད་རོ། གཉིས་ཚར་ནས་རྒྱ་ནག་གི་བསམ་བློ་བཏང་དགོས་རེད། ང་ཚོ་ཉམ་ཆུང་བོད་པ་གི་ད་ལྟའི་ན་ཞི་བའི་གི་འཐབ་རྩོད་བྱས་ནས་སྐད་འབོད་ར་ཉམ་ཆུང་བྱས་ནས་སྐད་འབོད་བྱས་བསྡད་མཁན་དེ་ལ་ངོས་ལེན་བྱེད་དགོས་ཀྱི་རེད་མ་གཏོགས། ཉི་མ་གཅིག་ལ་རྒྱ་མི་གི་མགོ་ལ་དཀའ་ངལ་ཅིག་སླེབས་པའི་ཉི་མ་དེ་ལ་ཨ་ནི་གཞི་ནས་ཧ་གོ་གི་རེད་ཟེར་ཞུ་གི་ཡོད། ང་ཚོ་བོད་པ་གི་ཞི་བའི་གི་ལམ་ནས་འདི་འདྲ་གི་འཐབ་རྩོད་ཅིག་འཇམ་པོ་བྱས་དེ་ལ་རྒྱ་མི་གི་ཡིན་ན་བདེན་མཐའ་ངེས་པར་དུ་གསལ་ཡ་དེ་ལ་འགན་ལེན་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ང་ཚོ་གི་ཉམ་ཆུང་འདི་འདྲ་ཅིག་བསྡད་མཁན་དེ་ལ་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་རོ། དེ་གཅིག་རེད། ཨ་ནི་གཉིས་པ་དེ་ང་ཚོ་བོད་པ་ཚོ་གི་ལག་པའི་ནང་ལག་པ་བཞག་སེམས་པའི་ནང་སེམས་པ་བཞག་གི་དུས་ཚོད་སླེབས་འདུག་ད། གལ་སྲིད་ང་ཚོ་བོད་ལ་ལོག་འགྲོ་ཡ་གི་ཉི་མ་རེ་ཐོན་པ་ཡིན་ན། ཨ་ནི་ཁྱོད་ང་ཟེར་ནས་བསྡད་བསྡད་ཀྱི་ཡིན་པས། ང་ཚོ་བོད་ལ་ལོག་འགྲོ་དགོས་ཀྱི་རེད། དེ་ལྟ་ད་མཐུན་སྒྲིལ་སྟོབས་ཤུགས་ཡིན་ཟེར་གྱི་འདུག་ང་ཚོ་མཐུན་སྒྲིལ་གྱི་སྟོབས་མཐུན་སྒྲིལ་ཡོད་པ་ཡིན་ན་ང་ཚོ་དོན་དག་ལས་ཀ་ག་རེ་བྱེད་པ་ཡིན་ན་ང་ཚོ་བྱེད་ཐུབ་ཀྱི་རེད། ང་ཚོ་ལ་མཐུན་སྒྲིལ་མེད་སོང་ན་སང་ཉིན་བོད་ལ་ལོག་འགྲོ་དགོས་རེད་ལབ་ད་རོ། ཁ་ཤས་ཀྱིས་འགྲོ་དགོས་རེད་ལབ་ཀྱི་རེད། ཁ་ཤས་འགྲོ་དགོས་མ་རེད་ལབ་ཀྱི་རེད། ང་ཚོ་ག་འདྲ་ཆགས་ས་རེད། བསམ་བློ་བཏང་རོགས། མཐུན་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད། མཐུན་སྒྲིལ་ཟེར་ཡ་དེ་ཁ་ནས་བཤད་ཡ་ཙམ་མ་རེད་ད། སོ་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 གི་ལག་བསྟར་བྱེད། སོ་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 བསམ་བློ་ཅིག་བཏང་དང་། ང་ཚོ་སུ་རེད། བསམ་བློ་བཏང་དགོས་ཀྱི་རེད་ར། ཨ་ནི་དེ་ཙམ་ཅིག་ཡིན། ད་ངས་འདི་ནས་མང་པོ་བཤད་ཡ་མི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལྡན་པ་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ངའི་གསུམ་བཅུ་དུས་དྲན་ཕྱི་ལོ་1959སྤྱི་ཟླ་3པའི་ཚེས་10ཉིན་མོ་དེ་ལ། མི་མང་གང་འདྲ་ཅིག་འཛོམས་ཡོད་མེད། གང་འདྲ་ཅིག་ལངས་ཡོད་མེད། དེ་གི་ཉིན་མོ་དེ་ལ་ཨ་ནི་ད་གནས་ཚུལ་འདྲ་མ་སོང་ཛ་དྲག་པོ་ག་ཚོད་ཆགས་ཡོད་མེད། སྤྱི་ཡོངས་ཀྱི་ཆ་ནས་འདི་གི་ཐོག་ལ་འགྲེལ་བཤད་རྒྱག་གི་དེ་རིང་ཆགས་ཀྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་གི་ཡོད་དུས། མི་མང་གིས་དེ་དོན་རྟོགས་པ་དང་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་འདི་ཡིན། དེ་ནས་འདི་གི་ཉིན་མོ་དེ་ལ་མི་འཛོམས་ཡ་དེ་ལྷ་ས་ལ་མི་30000ལྷག་ཙམ་ད་ལྟ་ལོ་རྒྱུས་ནང་གསལ་གྱི་འདུག་དེ་འདྲ་ཅིག་འཛོམས་འདུག་དེ་འཛོམས་ནས་སྐད་འབོད་དེ་ཉིན་མོ་རྒྱག་དགོས་གཙོ་བོ་དམིགས་ཡུལ་སྒྲུང་གཞི་འདྲ་བོ་དེ། ད་གིན་གོང་ལ་དབུས་གཙང་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་མི་དམག་སྒར་ཅིག་ལ་ནི་དུད་འགྲོ་གཉིས། ད་པིག་ཅར་ཟེར་རོ། དུད་འགྲོ་གི་ལྟ་ཡ་ལ་ཨ་ནི་སྤྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་རྒྱ་མི་དམག་སྒར་དེ་གི་གདན་འདྲེན་ཞུས་ནས། ཨ་ནི་དེའི་ཉིན་མོ་དེ་ལ་གལ་སྲིད་བཀག་སྡོམ་བྱེད་ཡག་གི་ཆེད་དེ་ལ་རྐྱེན་ངན་གྲོགས་ཤར་འདྲ་ཆགས་ནས་བོད་མི་ཁྲི་ཚོ་གསུམ་ལྷག་འཛོམས་ནས་སྐད་འབོད་ངོ་རྒོལ་དུ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་དེ་ལ་ད་གང་ལྟར་ཕེབས་མ་བཅུག་ནས་འགྲོ་ལམ་བཀག་དེ་འདྲ་བྱས་པ་དང་། དམིགས་བསལ་གྱི་དེའི་སྐབས་དེའི་དུས་ལ་ད་སྐུ་སྲུང་མང་པོ་ཅིག་ཕེབས་ཆོག་གི་མེད་ཟེར། གལ་སྲིད་ཕེབས་པ་ཡིན་ན་ཟེར་གཅིག་དང་གཉིས་ཀྱི་མིང་བཏོན་འདུག་འདི་ཚོ་གི་ད་ཀྱི་མཚོན་ཆ་གི་རིགས་དང་མེ་མདའ་ལ་སོགས་པ་དེ་འཁུར་ཆོག་མེད་ཟེར་ཡག་གི་གནས་ཚུལ་དེ་འདྲ་བྱུང་ནས། དོན་དག་སྙིང་པོ་དེའི་ཉིན་མོ་དེ་ལ་རླབས་ཆེན་གྱི་རྒྱལ་ཁ་ཅིག་དེ་ཉིན་མོ་དེ་ལ་ཐོབ། རྒྱལ་བ་རིན་པོ་ཆེ་དགྲ་ལག་ལ་མ་ཤོར་ཟེར་ཡག་གི་ཉིན་མོ་ཅིག་དེ་ཉིན་མོ་སྲུང་བརྩི་ཞུས་འདུག་ཟེར་ནས་དང་པོ་འདི་རེད། དེ་ནས་དེ་སྤྱིར་བཏང་དེ་གི་ཉིན་མོ་དེ་ལ་འབོད་སྒྲ་འདྲ་བོ་དེ་རྣམ་པ་ཚོ་ཚང་མ་མཁྱེན་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་སྔོན་མ་60གི་ལོ་དང་། 62ཀྱི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ཡང་གཏམ་བཤད་ཁོང་རང་གིས་ནི་ཞིབ་ཚགས་པོ་ནས་གསུངས་བསྡད་ཡོད་པ་ཡིན་དུས། དེ་ཚོ་གི་ནང་ལ་ཡང་མཇལ་ཡག་འདུག་ལ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རེད། ཨ་ནི་སྲིད་དོན་རྒྱལ་རབས་ལ་སོགས་པ་ནང་ལ་ཨ་ནི་རྣམ་པ་ཚོ་མཁྱེན་ཐུབ་ཡ་དེ་འདྲ་ཡིན་ས་རེད། དེ་ཡིན་དུས་དེ་གི་ཉིན་མོ་དེ་ལ་འབོད་སྒྲ་གཙོ་བོ་དེ། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་གཙང་མ་ཡིན་ཟེར་ཡ་གི་འབོད་སྒྲ་དེ་ཁོ་ན་རེད། འདི་ང་ཚོ་གི་དེ་རིང་ཡིན་གྱི་མིན་གྱི་དྲན་གསོ་བྱེད་དགོས་རེད་བསམ་གྱི་འདུག་དེ་ཡང་མ་ཚད། དེ་གི་སྐབས་དེའི་དུས་ལ་དེ་གི་འབོད་སྒྲའང་བསྒྲགས་གཏམ་དེ། རྒྱལ་ཁབ་གསུམ་གྱི་ཨ་ནི་དེ་དུས་བོད་ཉི་མ་ལྷ་ས་ལ་ཡོད་བསྡད་པའི་དོན་གཅོད་ཟེར་དགོས་ན་འདྲ། ཨ་ནི་ད་སྐུ་ཚབ་ཡོད་རེད་བ། འོ་དེ་ལ་སྤྲད་ཐུབ་པ་བྱུང་འདུག་གཅིག་དེ་རྒྱ་གར་རེད་འདུག་གཉིས་པ་དེ་བལ་ཡུལ་རེད་འདུག་གསུམ་པ་དེ་འབྲུག་དེ་དུས་ལྷ་ས་ལ་ཨ་ནི་སྐུ་ཚབ་དེ་ཡོད་དེ་ཚོ་ལ་སྤྲད་ནས་དེའི་གི་ལོ་རྒྱུས་དེ་ཚོ་ད་ལྟ་ཉར་ཚགས་བྱས་ཡོང་ནས་རིན་ཐང་ཆེ་བའི་ཉར་ཚགས་ཀྱི་རེད་བ། འོ་འདི་འདྲ་ཅིག་ཆགས་འདུག་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་རེ་གསུངས་འདུག་ཟེར་ན། ངེད་ཀྱི་མི་མང་གིས་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་རང་བཙན་གསལ་བསྒྲགས་བྱས་སོང་ཟེར་ནས་ཁོང་གིས་མཛད་རྣམ་ནང་ན་དཔེ་གསལ་པོ་བཀོད་ཡོད་པ་དེ་རྣམ་པ་ཚོ་མཁྱེན་དགོས་འདུག་དེ་འདྲ་གཅིག་རེད་འདུག་ད་ནང་བཞིན་གྱི་བོད་སྲིད་དོན་རྒྱལ་རབས་ཀྱི་ནང་ལ་འདི་གི་ཉིན་མོ་དེ་རང་བཙན་གྱི་ཉིན་མོ་ཟེར་ནས་ལེའུ་གསར་པ་ཅིག་དེ་འདྲ་བཀོད་འདུག་ལ། ང་ཚོའི་བཙན་བྱོལ་བོད་མི་ཁྲོད་ཀྱི་བོད་རྒྱལ་རབས་ཀྱི་ལོ་རྒྱུས་ནང་ན་དེ་གི་ཉིན་མོ་དེ་ལེའུ་གསར་པ་ཅིག་ཀློག་ཐུབ་ཡ་བྱུང་ཡོད་རེད། འདི་ཡིན་དུས་དེ་གི་ཉིན་མོ་དེ་ང་ཚོ་རྩ་ཆེན་པོ་གལ་ཆེན་པོ་ག་ཚད་ཡིན་མིན་དེ་ལོ་རྒྱུས་མང་པོ་ནང་ན་ཁ་གསལ་གྱི་འདུག་ལ། ད་ག་ནང་བཞིན་གྱི་དེའི་སྐབས་དེའི་དུས་ལ་སྐད་འབོད་ངོ་རྒོལ་བྱས་དེ་ཉིད་ཡང་ད་མི་ཁྲི་ཚོ་གསུམ་ལྷག་བྱུང་འདུག་ང་ལོ་རྒྱུས་མང་པོ་ཅིག་ལྟ་དེ་ཉིད་དང་མཁས་དབང་དང་འདི་ཚོ་ལ་ཞིབ་བསྡུར་མང་པོ་ཅིག་བྱས། ཞིབ་འཇུག་མང་པོ་ཅིག་བྱས་པ་ཡིན་ཏེ། དེ་གི་ཉིན་མོ་དེ་ལ་མི་ཚེ་སྲོག་ཤོར་བ་དེ་མི་གཅིག་མ་གཏོགས་ང་རག་མི་འདུག་སྤྱི་ཡོངས་ཀྱི་ཆ་ནས་ལོ་རྒྱུས་ཁ་ཁ་ཤས་ཀྱི་ནང་ལ་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་གི་ཚེ་སྲོག་ཤོར་བ་རེད་ཟེར་ནས་བཤད་ཀྱི་འདུག་རྫོགས་འདུག་ཡིན་ནའང་དེ་ཉིན་མོ་དེ་ལ་མི་གཅིག་ཚེ་སྲོག་ཤོར་བ་དེ་བོད་པས་བོད་པ་བསད་པ་རང་རེད་འདུག་རྒྱུ་མཚན་ག་རེ་ཟེར་ན་བོད་པ་གཅིག་དེ་རྒྱ་མི་གི་རྒྱུག་ཁྱུ་ངོ་ལོག་དེ་འདྲ་བྱས་དེ་ཉིད་ཀྱི་རེད་ཟེར་ནས་དེ་ལ་ལྟོ་རྒྱབ་ནས་བསད་པ་དེ་ལོ་རྒྱུས་འདུག་གཅིག་རེད། རྒྱལ་བ་རིན་པོ་ཆེ་གིས་ཕྱི་ལོ་1960གི་ལོ་ལ་གསུམ་བཅུ་དུས་དྲན་གྱི་གཏམ་བཤད་ཅིག་གི་ནང་ལ། དེ་གི་ཉིན་མོ་དེ་ལ་ཁོང་ལ་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་ཚོར་བ་དྲག་པོ་ཞེ་ཅིག་སྐྱེས་སོང་ཟེར། མེ་རི་གཉིས་ཀྱི་པགས་ལ་བཙིར་བསྡད་འཇོག་འགྲོ། མེ་རི་གཉིས་ཀྱི་པགས་ལ་ཁོང་བཞུགས་བསྡད་འཇོག་འགྲོ། དེ་ཉིན་མོ་དེར་བྱུང་ཟེར། དེ་ཚོ་ཁོང་གིས་ཞེ་ཚ་བོ་ནས་གསུང་གི་འདུག་ཨ་ནི་དམིགས་བསལ་གྱི་དེ་མེ་རི་གཅིག་དེ་དབུས་གཙང་རིགས་བཞི། རྒྱ་མིའི་མེ་མདའ་དང་གོ་ལག་དང་འབོམ་ལ་སོགས་པ་གི་དེ་ནི་རི་སྒང་ནས་མར་རྒྱབ་ཆོག་ཆོག་བྱས་བསྡད་པ་གཅིག་དང་དེ་ཉིན་མོ་དེ་ལ། ཕྱོགས་གཅིག་ནས་ང་ཚོ་བོད་པ་ཁྲི་ཚོ་གསུམ་ལས་བརྒལ་བའི་གི་སྐད་འབོད་ངོ་རྒོལ་དེ་འདྲའི་ཚད་ལས་བརྒལ་བ་ཅིག་བྱས་འདུག་འདི་གཉིས་ཀྱི་བར་ལ་ཁོང་བཞུགས་བསྡད་འདུག་ཨ་ནི་མེ་རི་གཉིས་ཀྱི་བར་ལ་བཞུགས་བསྡད་པའི་གི་དེ་འདྲའི་ཚོར་བ་བྱུང་ཟེར་ནས། ཁོང་གི་གསུང་འཕྲིན་མང་པོ་ཞིག་ནང་ན་ཁ་གསལ་གི་འདུག་འོ་འདི་གཅིག་རེད། དེ་ནས་ང་ཚོ་དེ་གི་ཉིན་མོ་དེ་ལ། ད་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་སྐད་འབོད་ངོ་རྒོལ་རྒྱག་སྟངས་དེ། ང་ཚོ་འདྲ་བོ་གི་སྡུག་བསྔལ་ཡོད་ཅོག་གི་རྒྱལ་ཁབ་མང་པོ་ཅིག་གི་མིག་དཔེ་ལྟ་ས་ཡི་ཆགས་འདུག་ལོ་རྒྱུས་མང་པོ་ནང་དེ་དཔེ་འདྲ་བཞག་ནས། ཨ་ནི་ཅིག་རྒྱལ་ཁབ་རང་དབང་རང་བཙན་གྱི་ཆེད་དུ་འཐབ་རྩོད་བྱེད་སྟངས་ངོ་རྒོལ་བྱེད་སྟངས་དེ་དེ་འདྲ་ཡང་བྱུང་འདུག་འདི་ཡིན་དུས། དེ་རིང་གི་ཉིན་མོ་དེ་རྩ་ཆེན་གལ་ཆེན་ཡིན་པ་དེ་དེ་གི་ཡང་འཇུག་དེ་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ང་ཚོ་སྲུང་བརྩི་བྱེད་ཆོག་ཡ་གི་ཨ་ནི་ཅིག་ངོ་གདོང་འགྲོ་མ་སོང་ན་དེ་རེད་འདུག་དེ་ནས་མར་ང་ཚོ་བཙན་བྱོལ་ཡུལ་གྱར་བ་འདི་ནང་སླེབས་ནས། ད་གསུམ་བཅུ་དུས་དྲན་དེ་འགྱུར་བ་མང་པོ་འགྲོ་བ་རེད། དེ་གི་ནང་ལ་ད། དེ་གི་དེ་རིང་གི་ཉིན་མོ་ལ་སྲུང་བརྩི་བྱེད་དགོས་ཀྱི་བརྒྱུད་རིམ་མང་པོ་ཞེ་ཅིག་བླུགས་ཡོད་རེད། དགོས་དང་དགོས་ཡིན་དང་ཡིན། རྒྱུ་མཚན། དཔེ་འདྲ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་གཞུང་འབྲེལ་གྱི་ཡིག་ཆ་ནང་ཁ་གསལ་བ་དེ། མི་157། རྒྱལ་ཁབ་དང་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་བ་འདི་གསལ་བའི་ཡིག་ཆ་ཁ་ཤས་ནང་ན་170་རེད་འདུག་ཨ་ནི་འདི་ཚོ་བས་དེ་རིང་གི་ཉིན་མོ་འདི་ལ་ཨ་ནི་གདུང་སེམས་མཉམ་སྐྱེའང་དྲན་གསོ་བྱེད་དགོས་གཅིག་ཡང་སྒོས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་མང་པོ་ཞེ་ཅིག་རྒྱ་ནག་གི་བཙོན་འོག་ལ་མནར་གཅོད་གདུག་རྩུབ་དྲག་གནོན་བཤུ་གཞོག་གི་འོག་ལ་ལྷག་བསྡད་པ་འདི་བས་དེ་རིང་ང་ཚོ་གི་དྲན་གསོ་བྱེད་དགོས་པ་འདི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་མང་པོ་ཅིག་ནང་ལ་ད་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་གཏམ་བཤད་མང་པོ་ཅིག་ནང་ལ་འདི་འདྲ་བརྒྱུད་རིམ་གྱི་ནང་ལ་མར་བླུགས་བཞག་ཡོད་དུས་ང་ཚོ་དེ་ཡིན་གྱི་མིན་གྱི། གང་ལྟར་དེ་རིང་གི་ཉིན་མོ་འདི་ལ་སྲུང་བརྩི་བྱེད་དགོས་རེད་ཟེར་ཡ་འདི་གཅིག་རེད། གཉིས་པ་ནས་ད་ཡོངས་སུ་གྲགས་བསྡད་པ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་གི་རྒྱ་ནག་གི་ཆབ་སྲིད་དགོངས་དག་རྒྱ་ནག་གི་བཙོན་འོག་ལ་འདས་གྲོངས་སུ་ཕྱིན་པའི་ཨ་ནི་དེ་ཚོ་གི་རྣམ་ཤེས་ལ་ང་ཚོ་གི་དེ་རིང་དུས་དྲན་ཞུ་དྲན་གསོ་བྱེད་དགོས་ཡ་ཅིག་རེད། དེ་འདྲ་གཅིག་ཞུ་ཡ་ཡིན། དེ་ནས་དོན་དག་སྙིང་པོ་དེ་དེ་གི་ཉིན་མོ་དེ་ལ་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་སྤྱི་ལོ་1959སྤྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་སྐད་འབོད་ངོ་རྒོལ་འབོད་སྒྲ་བསྒྲགས་དེ་ཉིད་ཀྱི་ཤི་བོ་རྣམ་པ་ཡིན་ན་ང་ཚོ་དེ་རིང་ཁྱེད་རྣམ་པ་གི་གསུམ་བཅུ་དུས་དྲན་འགོ་བཙུགས་བཞག་པ་འདི་ད་དུང་ང་ཚོ་མུ་མཐུད་མཇུག་སྐྱོང་གི་ཡོད། གསོན་པོ་གནས་ཡོད་ཟེར་ཡ་གི་ང་ཚོ་དེ་རིང་ཡིན་གྱི་མིན་གྱི་དེའི་དྲན་གསོ་བྱེད་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་གི་རྒྱབ་སྐྱོར་བོད་དོན་ལ་རྒྱབ་སྐྱོར་ཆེད་དུ་ཞུ་གི་ཡོད་རེད། དགོས་འདུག་དགོས་ཡིན་ད་ཡིན། ཡིན་ན་དེ་ང་ཚོ་དེ་རིང་ཉིན་མོ་དེ་ལ་ས་རི་ད་ལྟ་རི་པབ་ལིག་འདི་ལ་ཡོང་ཡ་དེ་བས་ང་ཚོའི་རྒྱབ་སྐྱོར་གྱི་མཚོན་བྱེད་དེ་ཡིན་གྱི་མིན་གྱི་དྲན་གསོ་བྱེད་དགོས་རེད། དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནི་མ་ངས་མང་པོ་མནར་གྱི་མེད། ཨ་ནི་ངས་དེ་རིང་དེ་ནི་མཐའ་སྡོམ་དེ་ལ་ངས་འབོད་སྒྲ་ཅིག་བསྒྲག་གི་ཡིན། དེ་གི་འབོད་སྒྲ་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བློས་གཏོང་བྱས་ཡོད་རྣམ་པའི་རྣམ་ཤེས་ཀྱི་གོ་ཐོབ་པ་གཅིག་དང་། ཡང་སྒོས་སུ། དེའི་སྐབས་དེའི་དུས་ལ་ངོ་རྒོལ་སྐད་འབོད་བྱས་དེ་ཉིད་རྣམ་པ་ད་ལྟ་གསོན་པོར་བསྡད་ན་མ་ཉམས་གོང་མའི་ཉམས་པ་སོར་ཆུད་ཡོང་ཡ་དྲན་གསོ་བྱེད་ཐུབ་ཡ་གི་ཆེད་དུ་ངས་དེ་ནས་མ་འབོད་སྒྲ་གཅིག་བསྒྲག་གི་ཡིན་ལ། ད་ག་ནང་བཞིན་གྱི། རྒྱལ་ཕྱི་ནང་གང་ལ་ཡོད་པའི་གི་བོད་དོན་ལ་རྒྱབ་སྐྱོར་བྱེད་དེ་ཉིད་ཚང་མ་གི་ཨ་ནི་གོ་ཐུབ་པའི་གི་རེ་བ་དང་སྨོན་ལམ། མཐའ་དོན་དེ་ལ་ཞི་ཅིན་ཕིང་གཙོས་པའི་རྒྱ་ནག་དམར་ཤོག་གི་སྲིད་སྐྱོང་འདི་གི་རྒྱ་ནག་དམར་ཤོག་སྲིད་སྐྱོང་དེ་གི་བོད་ལ་འཛིན་པའི་སྲིད་ཇུས་གདུག་རྩུབ་དྲག་གནོན་གཉའ་གནོན་བཤུ་གཞོག་བྱེད་བསྡད་པ་འདི་ལ་ཨ་ནི་ཡིན་གྱི་མིན་གྱི་དེ་རིང་འགྱུར་བ་ཅིག་བཏང་རོགས་གྱིས་ཟེར་བའི་གི་འབོད་སྒྲ་དེ་འདྲ་ཅིག་ཡིན། བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། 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 Comme les autres pour le peuple tibétain. C'est une journée de mémoire, de douleur, mais aussi de courage et de dignité. Le 10 mars 1959, des dizaines de milliers de Tibétains sont descendus dans les rues de Lhasa pour protéger leur pays, leur culture et leur leader spirituel, Sa Sainteté le 14e Dalaï Lama, Tenzin Gyatso. Ce jour-là, ils ont fait entendre au monde leur désir de liberté. Beaucoup ont perdu la vie, Beaucoup ont été emprisonnés, beaucoup ont été contraints à l'exil. Mais malgré la répression, malgré les décennies qui ont passé, l'esprit du 10 mars n'a jamais disparu. Aujourd'hui, 67 ans plus tard, la situation au Tibet reste l'une des crises les plus silencieuses du monde. Les voix sont réduites au silence, les monastères sont surveillés, la langue tibétaine est marginalisée et la culture tibétaine est menacée. Mais malgré tout cela, le peuple tibétain continue de résister de manière pacifique, parfois simplement en refusant d'oublier qui il est. Pour moi, le 10 mars est aussi un souvenir très personnel. Je me rappelle, j'étais enfant, j'avais à peine 6 ans, j'étais déjà dans les vans avec les adultes en route pour manifester pour le 10 mars, en train de crier les slogans haut et fort avec eux. Je me souviens encore d'un moment qui avait surpris mon père. Après une journée de manifestation, nous étions dans une laverie à Belleville. Et tout d'un coup, sans réfléchir, j'ai commencé à crier Hu Jintao ! Assassin ! En parlant de Hu Jintao, j'étais encore un enfant. Mais comme beaucoup d'enfants tibétains nés en exil, j'avais déjà grandi avec cette histoire, cette mémoire. Cela montre que la question du Tibet n'est pas seulement politique. Elle fait partie de notre vie, de notre enfance. Elle fait partie de notre identité. Notre antenne Étudiants pour un Tibet libre, SFT France, est portée par des générations jeunes, par une génération comme la mienne, une génération qui, comme beaucoup, n'ont jamais vu le Tibet. Et pourtant, nous sommes toujours là, toujours présents, toujours déterminés à continuer ce combat. Aujourd'hui, l'esprit du 10 mars traverse le monde entier, de l'Europe aux États-Unis et à travers l'Asie. Des Tibétains et des soutiens du Tibet se rassemblent pour se souvenir. Je suis profondément touché de voir aujourd'hui des personnes de différentes origines, cultures et convictions se rassembler pour le Tibet. Votre présence montre que la cause tibétaine n'est pas seulement une cause tibétaine. C'est une cause humaine, une cause pour la dignité, la liberté et les droits fondamentaux. En ce jour de commémoration, je voudrais rendre hommage à celles et ceux qui ont eu le courage de se lever en 1959, à ceux qui continuent de défendre la langue et la culture du Tibet, et à tous ceux, Tibétains et non Tibétains, qui refusent que le Tibet soit oublié. Nous ne demandons pas au monde de se battre à notre place. Nous demandons simplement que le monde se souvienne, qu'il regarde la réalité en face et qu'il détourne pas le regard. Parce qu'un peuple qui se souvient est un peuple qui continue d'exister. Et tant que le peuple tibétain gardera vivante la mémoire du 10 mars, un jour, le Tibet sera libre. Is not just a date on a calendar for us Tibetans. It is a day carved into our history, written with courage, sacrifice, and an unbreakable spirit. On that day, in 1959, thousands of Tibetans in Lhasa stood up with nothing but their voices, their faith, and their love for their motherland. They stood to protect their freedom, culture, and their land. Many of them knew the risks. Many of them knew they might not return home. Yet, they still stood their ground because what they stood for was worth the sacrifice. And now we have to take the lead. Activism is not a single date we mark on our calendar. Activism is carved in our heart every day until we see the change we want. Peace in Tibet, freedom in Tibet, human rights in Tibet. March 10th reminds us of who we are. It reminds us that being Tibetan is not only about where we were born, but about the values we carry: compassion, resilience, truth, and justice. Our people have been silenced. They faced decades of hardships and displacements and many more. But our identity has never disappeared. Our language still lives. Our culture still breathes. Our spirit is still strong. It's not only about looking back at history, but about looking at ourselves today. The courage of those who stood in 1959 asks us, Tibetans in diaspora, a question. What will you do with the freedom you have now? Standing for Tibet is not something we do once a year. It is something we live to do every day. It is speaking our language, protecting our culture, educating ourselves, supporting our community, and raising our voices for those who cannot. Because the truth is simple. If we do not stand for Tibet, then Tibet will merely become a whisper. Who were we? Who are we? We are Tibetans. We have always been Tibetans, and we will remain Tibetans until the very end, because we all share a same path, a same history, a same fight. Let's not forget those centuries of oppression. We are the next chapter of Tibet's history. The responsibility now lives in us, the younger generation, in every Tibetan heart across the world. More than a being, it's a soul, a heart, an identity. So on this 10th, March 10th, we remember the bravery of our people. We honor their bravery and sacrifice, and we promise them something in return, that we will not forget, we will not stay silent, and that our hope for Tibet will never fade. Free Tibet! Free Tibet!